ད་དེ་རིང་འདི་ད་དུས་རབས་21པའི་ད་འཕྲུལ་ཆས་པའི་ངོས་ནས་ཅིག་ད་ཡ་མཚན་པ་དེ་འདྲ་ཅིག་ད་འཕྲུལ་ཆས་བེད་སྤྱོད་བྱས་བྱས། ཨེ་ད་དེར་དེ་རྒྱུ་མཚན་གཙོ་བོ་དེ་ཨེ་ད་ཅིག་ངས་ངོ་ཤེས་པའི་ད་ཅིག་དོན་གཉེར་ཅན་མང་པོ་ཅིག་ཡོད་རེད། ཡང་དེ་མིན་གྱི་ཅིག་དམིགས་བསལ་ད་ངོ་མ་ཤེས་ནའི་ཡང་བོད་ཀྱི་དོ་སྣང་བྱེད་མཁན་དེ་འདྲ་ད་མང་པོ་ཞིག་འདུག་ག། བྱས་ཙང་དེའི་དེ་དུས་དུས་ལ་ངས་དེ་ད་ཐུག་བྱས་བགྲོ་གླེང་བྱས་འདྲ་བྱེད་ཀྱི་ཡོད་རེད། ད་བར་སྐབས་ཨ་ད་ནད་ཡམས་འདི་རྐྱེན་པས་མི་ཐུག་ཡ་དེ་ཏོག་ཙམ་ད་ཅིག་དམ་དྲག་སོགས་རེད། ད་དཀའ་ངལ་རེ་འཕྲད་བྱས། ཙང་དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་འདི་དོན་གཉེར་ཅན་མང་པོ་ཅིག་གིས་ད་དྲ་རྒྱའི་ཐོག་ནས་ཨ་ནི་ཅིག་ངའི་བསམ་ཚུལ་ཡོད་དེ་གཏམ་བཤད་བྱས་བྱུང་ན། ཨོ་དེ་འདྲ་གི་རེ་འདུན་བྱུང་སོང་། འདི་ཡག་པོ་ཆགས་འདུག་བྱས་ད་དེ་རིང་འདི་ད་ཆོས་འབྲེལ་མ་རྩ་བཞག་གཞི་རྩ་བཞག་ཡ་རུ་དེ་ད་དབུ་མ་རིན་ཆེན་ཕྲེང་བ་དེ་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བྱས། ཨ་ནི་མགོན་པོ་ཀླུ་སྒྲུབ་ཟེར་ཡ་དེ་ཅིག་ལོ་རྒྱུས་ཀྱི་ཐོག་ལ་དཔེ་རྩ་ཆེན་པོ་རེད་ཟེར་ཡ་གཅིག་པོ་མ་རེད། ཁོ་རང་རང་གིས་དངོས་སུ་བྲིས་བྱས་པའི་ད་དཔེ་ཆ་ཅིག་དབུ་མ་རིགས་ཚོགས་དྲུག་ལ་སོགས་པ་དེ་ཚོའི་གྲས་ད་ལྟ་ང་ཚོས་སློབ་སྦྱོང་བྱེད་ས་ཡོད་བསྡད་པ་ཅིག་གིས། དེའི་དཔེ་རྒྱ་གར་མཁས་པ་མང་པོ་ཅིག་གིས་ཨེ་ནི་འགྲེལ་པ་བརྩམས་ནས། དེ་འདྲས་ཀྱི་ད་བོད་ཀྱི་གཞུང་སྤུས་དག་པོ་ཞེ་པོ་ཅིག་གི་རྩ་བ་རུ་ཅིག་ཆགས་བསྡད་མཁན་ཅིག་ད་དེ་འདྲས་ཀྱི་ད་གང་ལྟར་གཞུང་འདི་ཨེ་ནི་དབུ་མ་རིན་ཆེན་ཕྲེང་བ་ཟེར་ནས་ད་བ་དེ་དེར་དེ་ནས་མ་ཅིག་དོན་ཚན་རེ་གཉིས་བྱས་བྱས། ད་ད་རེས་ཅིག་མངོན་མཐོར་སྒྲུབ་པའི་ད་ཅིག་མངོན་མཐོར་སྒྲུབ་པའི་ཆོས་16ཟེར་ཆོག་རེད། དེ་ད་ད་རེས་བཤད་ཡ་བྱས། ད་སང་ཉིན་རིན་ཆེན་ཕྲེང་བའི་མཇུག་དེ་ལ་ཡ་བྱང་ཆུབ་སེམས་སྦྱོང་གི་སྐོར་ལ། བདག་ལ་དེ་དག་གཏིང་མི་འཇལ། བདག་གིས་མ་གྲོལ་དེར་མི་ཤོག། ཇི་སྲིད་སེམས་ཅན་འགའ་ཞིག་ཀྱང་། གང་དུ་མ་གྲོལ་དེ་སྲིད་དུ། དེ་ཕྱིར་བླ་ན་མེད་པ་ཡི། བྱང་ཆུབ་ཐོབ་དོན་གནས་གྱུར་ཅིག་ཟེར་ནས་བྱང་ཆུབ་སེམས་ཉམས་ལེན་བྱ་དགོས་གསུངས་ཡོད་རེད། བྱས་ཙང་ད་རེས་མངོན་མཐོ་སྒྲུབ་པའི་ཚུལ་དེ་དེ་བྱས། སང་ཉིན་ད་བྱང་ཆུབ་སེམས་སྐོར་དེ་བཤད་ན་བསམ་དྲན་སོང་། ད་ངས་ལ་ངའི་གྲོགས་པོ་ཚོ་ཚང་མ་ལོག་ལ་ཡ་ངས་ཟེར་ཡ་ལ་ཡ་ཨེ་ནི། ད་ང་རང་ཚོ་ཚང་མ་ལོ། སྲོག་ཆགས་འབུ་སྲིན་ཚུན་ཆད་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། བྱས་ད། ད་ལྟ་ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་ཡོད་བསྡད་པའི་ཨེ་ནི་མི་དུང་ཕྱུར་ད་70ལྷག་ཙམ་ཡོད་བསྡད་པ་འདི་ཡིན་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ། རྒྱུ་མཚན་ཞིག་དྲང་དགོས་ཀྱི་མི་འདུག་ག། ང་ཚོ་ཚང་མ་ལོག་དེ་འདྲ་ཞིག་འདུག་ག། ད་གནད་འགག་རུ་དེ། མི་འདོད་པའི་སྡུག་བསྔལ་དང་འདོད་པའི་བདེ་སྐྱིད་ཟེར་དེ། ལུས་ལ་བརྟེན་བསྡད་པ་གཙོ་བོ་གཅིག་དང་ལུས་ཚོར་བདེ་སྡུག་ལ་གཙོ་བོ་བརྟེན་བསྡད་མཁན། ཨེ་ནི་སེམས་ཚོར་ད་བདེ་སྡུག་གཉིས་འདུག་ག། ད་ང་ཚོ་འཛམ་བུ་གླིང་དེ་རིང་ཁ་སང་འཛམ་བུ་གླིང་འདི་དངོས་པོ་ཡར་རྒྱས་ཕྱིན་བསྡད་པ་ཅིག་དངོས་གཙོ་སྨྲ་བ་ཟེར་ཟེར་གྱི་ཡོད་རེད་ལ། གང་ལྟར་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ཅིག་གི་བསམ་བློ་བཏང་ན་ད་དེ་ལུས་པོའི་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡ་རུ་དེ་རྐྱང་རྐྱང་རེད་འདུག་ག། ད་དེ་གིས་འདང་གི་མི་འདུག་ག། ད་དེ་རིང་ཁ་སང་དུས་ཚོད་དེ་དངོས་ཡོད་གནས་ཚུལ་རེད་བ། ཅིག་དངོས་པོའི་མཐུན་རྐྱེན་ཆ་ཚང་ཡོད་བསྡད་མཁན། གཏམ་སྙན་གྲགས་ཡོད་བསྡད་མཁན། དེང་དུས་ཀྱི་ཤེས་ཡོན་ཡོད་བསྡད་པ་ཅིག་གིས་སེམས་མ་སྐྱིད་པ་ཞེ་པོ་ཅིག་བསྡད་མཁན་དེ་འདྲ་ཡོང་གི་འདུག་ག། བྱས་ཙང་ད་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ད་དུས་རབས་21པ་འདི་ནང་ལོགས་ལ་ཡ་ད་ང་ཚོ་དངོས་པོ་ཡར་རྒྱས་འདི་གི་ལུས་པོའི་སྡུག་བསྔལ་ཨེ་ནི་སེལ་ཡ་དང་ཅིག་གི་བདེ་སྐྱིད་སྒྲུབ་ཡ་ཅིག་གི་བྱེད་ཡ་འདི་དགོས་ཀྱི་ཡོད་རེད། ད་དེ་གཅིག་པོ་གིས་འདང་གི་མེད་བསྡད་པ་ཅིག་ བསམ་བློའི་ནང་ནས་ཅིག་བདེ་སྡུག་འདི་དོ་སྣང་གསར་པ་བྱེད་དགོས་ཡ་ཅིག་འདི་ཆོས་ཁས་ལེན་མ་ལེན་སྐད་ཆ་གང་མ་རེད། གང་ལྟར་ང་རང་ཚོའི་སེམས་ཅིག་འཁྲུག་བསྡད་མཁན། སེམས་མ་སྐྱིད་པ་བྱེད་བསྡད་མཁན། རེ་དོགས་མང་པོ་བྱས་ནས་མ་སྐྱིད་པ་བྱེད་བསྡད་མཁན་འདི་ཨེ་ནི་ཚོང་ཁང་ནས་ཅིག་སེམས་ཀྱི་བདེ་སྐྱིད་ཉོ་ས་ཡོད་མ་རེད། བཟོ་གྲྭར་སྟོན་ཡ་ཡོད་མ་རེད། ད་གང་ལྟར་ང་རང་ཚོ་རང་གིས་བསམ་བློ་བཏང་ནས། ཨེ་ནི་སེམས་ཀྱི་སྡུག་བསྔལ་ཉུང་རུ་གཏོང་ཡག་དང་། སེམས་ཀྱི་ཞི་བདེ་དེ་མང་རུ་གཏོང་ཡག་དང་། དེ་གཅིག་པོ་མ་གཏོགས་གཞན་ཕྱི་དངོས་པོའི་མཐུན་རྐྱེན་གྱི་ཐོག་ནས་སེམས་ཀྱི་བདེ་སྐྱིད་ཡོང་ཐུབ་ཡག་མི་འདུག་ག་དེ་དངོས་ཡོད་གནས་ཚུལ་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་ད་དེར་ངས་ད་ནམ་རྒྱུན་དེ་བཤད་བསྡད་ཀྱི་ཡོད། ང་རིམ་པ་དང་པོ་དེ་ང་མི་གཅིག་རེད། བྱས་ཙང་འཛམ་བུ་གླིང་འདི་སྒང་གི་མི་ད་དུང་ཕྱུར་70་ལྷག་ཙམ་ཞིག་འདུག་དེ་གི་གང་ལྟར་ཨེ་ནི་ད་སེམས་ཀྱི་ཅིག་གི་ད་བདེ་སྡུག་ཐོག་ལ་ཡང་ཏོག་ཙམ་དོ་སྣང་བྱེད་ཐུབ་ན། ད་དེང་སང་ཚན་རིག་པ་ཚོས་ཡིན་ནའི་གང་ལྟར་སེམས་ཀྱི་ཐོག་ལ་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ད་ཅིག་སེམས་ཀྱི་འགྲོ་སྟངས་འདི་ཕལ་ཆེར་ལོ་རྒྱུས་ཀྱི་ཐོག་ནས་མར་བཤད་པ་ཡིན་ན། རྒྱ་གར་གྱི་རིག་གཞུང་འདི་སེམས་ཁམས་རིག་པའི་སྐོར་འདི་ཕལ་ཆེར་ཞིབ་ཚགས་ཤོས་ཡོད་བསྡད་པ་ཅིག་ཕལ་ཆེར་རེད་ཤག་རྒྱ་གར་ལ་ད་ལོ་སྟོང་ཕྲག་གཉིས་གསུམ་གྱི་གོང་། ལོ་སྟོང་ཕྲག་གསུམ་ཙམ་གྱི་མཚམས་ནས་ཅིག་སེམས་ཁམས་རིག་པའི་སྐོར་ལ་དོ་སྣང་གསར་པ་ཞིག་བྱུང་། འདི་ཁོ་མུ་མཐུད་ནས་འདུག་ཡར་རྒྱས་རུ་ཕྱིན་བྱས། ཨེ་ནི་སངས་རྒྱས་བཅོམ་ལྡན་འདས་ནང་པའི་ཆོས་དེ་འདུག་ཟེར་ནས་ད་ཡོང་བསྡད་པ་ཞིག་རེད། རྒྱ་གར་གྱི་ཨེ་ནི་ཨ་ཧིམ་ས་ཟེར་ནས་འཚེ་བ་མེད་པ་ཟེར། དེའི་རྩ་བ་དེ་ཀ་རུ་ཎ་ཟེར་ལབ་ནས་བྱམས་བརྩེ་ལ་ཡ་ཐུག་བསྡད་པ་ཅིག་གིས་ལོ་སྟོང་ཕྲག་གསུམ་ཙམ་གོང་ནས་སྐད་ཆ་དེ་སླེབས་བསྡད་ཀྱི་འདུག་ག་དེ་ཙམ་དུ་མ་ཟད་པའི་ཅིག་གི་སེམས་རྩེ་གཅིག་པའི་ཞི་གནས་དང་། ཨེ་ནི་སོ་སོར་རྟོག་པའི་ཤེས་རབ་ཀྱི་དཔྱད་པ་བྱེད་ཡག་གི་ད་ལྷག་མཐོང་ཟེར་ནས་མི་འདུག་གང་ལྟར་དེ་འདྲས་ཀྱི་དཔྱད་སྒོམ་བྱེད་ཡག་དེ་རྒྱ་གར་ལ་ཡང་སྔ་མོ་ནས་ཡོད་བསྡད་པ་ཞིག་འདུག་ག་དེ་དེ་རིང་ཁ་སང་དུས་ཚོད་ལ་ཡང་དེ་ཆོས་ཕྱོགས་ཀྱི་ཁོངས་ལ་ཕར་བཞག་ནས་བཞག་བཞག་པ་མིན་པ་བྱས། དེ་ཚུར་བླངས་ནས། ང་རང་ཚོ་སེམས་ཁམས་རིག་པའི་ཐོག་ནས་ད་གང་ལྟར་ཅིག་སེམས་ཀྱི་མ་སྐྱིད་པ་བྱེད་བསྡད་ཡ། ཨེ་ནི་དེའི་ཡ་ཅིག་བོད་ཀྱི་གཉེན་པོ་བསྟེན་སྟངས་ག་འདྲ་བྱེད་དགོས་ཀྱི་ཡོད་མེད། དེ་སྐྱེ་བ་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། ཅིག་ཀུན་སྤྱོད་དང་དེ་འདྲ་བཤད་ཀྱི་ཡོད་མ་རེད། ཁོ་ར་དངོས་ཡོད་གནས་ཚུལ་ང་རང་ཚོས་ད་སེམས་ཞི་བདེ་ཡོང་ཡ་ཅིག་འོ་ད་དེའི་ཐོག་ལ་ཡ་ང་ཚོ་དོ་སྣང་བྱེད་ཡ་ཅིག་ད་བསམ་བློ་བཏང་ཡ་ཅིག་བྱས་ཙང་ཀ་ད་བ་ངས་འདི་རིམ་པ་དང་པོ་དེ་ང་མི་གཅིག་ཡིན་པའི་ངོས་ནས་རིམ་པ་དང་པོ་དེ་ཨེ་ནི་ཆོས་སྐད་ཆ་གི་མེད་པ་བྱས། མིའི་ཅིག་སེམས་ཁམས་རིག་པ་དང་འབྲེལ་ནས་ཅིག་སེམས་ཞི་བདེ་ཡོང་ཡག་ག་འདྲ་བྱེད་དགོས་ཀྱི་ཡོད་མེད། འདི་ངའི་ལས་འགན་རིམ་པ་དང་པོ་དེ་རེད། རིམ་པ་གཉིས་པ་འདི་ང་ནང་པའི་ཆོས་པ་ཅིག་རེད། ས་དེ་འདྲས་ཀྱི་ད་ཆོས་པ་ཞིག་ཡིན་པའི་ངོས་ནས་ད་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་མི་འདྲ་མང་པོ་ཞིག་ཡོད་རེད། དེ་གི་དེ་གི་ཅིག་གི་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་མི་འདྲ་ཡོང་གི་ཡོད་རེད། དེ་ཡིན་ནའི་ཆོས་ལུགས་དེ་ཚང་མ་ལོག་གི་བྱམས་བརྩེ་དགོས་ཡ་དེ་ཚང་མས་གཅིག་གྱུར་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཚང་མ་ལོག་གི་ལྟ་གྲུབ་མི་འདྲ་བ་ཡོད་པ་དེ་སོ་སོ་སོ་གང་ཟག་སོ་སོ་སོ་སྒེར་གྱི་ད་འགྲོ་སྟངས་ཅིག་རེད། ཁ་སང་ཕ་གིའི་ཁམས་དང་བསྟུན་ནས་འགྲོ་དགོས་རེད། སྤྱི་ཡོངས་ཀྱི་བྱམས་བརྩེ་ཟེར་ཡ་དེ་དུད་འགྲོ་ཚུན་ཆད་ཀྱི་ག་འདྲ་ག་ཚོད་རེད། ཅིག་གི་དགའ་མོས་བྱེད་ས་ཅིག་གི་ད་བྱམས་བརྩེ་ཟེར་ཡ་དེ་ཆོས་ལུགས་ཚང་མས་གསུང་གི་འདུག་ག་བྱས་ཙང་གཞི་རྩ་དེའི་ཐོག་ནས་ང་ཚོ་ཆོས་ལུགས་མཐུན་སྒྲིལ་ང་ཚོ་བྱེད་ཐུབ་ཡ་ཅིག་གི་གཞི་རྩ་འདུག་ག་གཞན་ཅིག་ཆོས་ལུགས་ཅིག་ལུགས་སྲོལ་བཟོ་འདྲ་བྱས། ཨེ་ནི་ཅིག་བོད་ཀྱི་ལྟ་གྲུབ་ཀྱི་ཐོག་ནས་འདྲ་མི་འདྲ་ཡོད་པ། ཨེ་ནི་དེ་དང་འབྲེལ་ནས་ལོ་རྒྱུས་ཀྱི་ཐོག་ལ་ཡིན་ནའི་ཨེ་ནི་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ཅིག་འཁྲུག་པ་རྒྱག་ཡ་རོ་གསོད་རེས་གཏོང་ཡ་རོ་འདྲ་མང་པོ་ཡོང་བསྡད་ཀྱི་འདུག་བ། ད་དེ་གི་དེ་དེ་གང་ལྟར་མིའི་སེམས་ཁམས་རིག་པའི་གལ་ཆེ་ཤོས་བྱམས་བརྩེ་ཟེར་ཡ་དེ་རྩལ་འདོན་བྱས་ནས་སྤེལ་མཁན་འདི་ཆོས་ལུགས་ཁག་དེ་ཡིན་རེད། ད་དེ་ཨེ་ནི་གཅིག་གིས་གཅིག་གི་ཕ་གི་མ་འཆམ་པ་བྱས་ཐག་རིང་པོར་བྱས་ཏེ། སྡུག་ས་ནས་གསོད་རེས་བཏང་ཡ་དེ་འདྲ་བྱུང་བ་ཡིན་ན་ ད་ཧ་ལས་པའི་ཐབས་སྐྱོ་རེད་བ། ཅིག་སེམས་ཁམས་རིག་པའི་སེམས་ཀྱི་བདེ་སྐྱིད་ཅིག་རེ་བ་རྒྱག་ས་རུ་གཅིག་པུ་འདི་ད་ནང་ཚགས་གཅིག་ཞིག་ལ་མ་འཆམ་པ་བྱས་ནས་ཨ་ནི་གསོད་རེས་གཏོང་ཡག་བཟོ་འདྲ་བྱས་ཡོང་དུས་དཔེ་མ་སྲིད་པའི་ཐབས་སྐྱོ་པོ་ཅིག་ས་དེ་འདྲ་ཡིན་དུས་ངས་ཨ་ད་ལས་འགན་རིམ་པ་གཉིས་པ་འདི་ད་ཆོས་ལུགས་ཚང་མ་ལོག་ཚུར་མཐུན་སྒྲིལ་བྱེད་ཡག་འོ་ད་དེ་ཆོས་ལུགས་མཐུན་སྒྲིལ་བྱས་ནས་ཡོང་ཐུབ་ཀྱི་རེད། ཡོང་ཐུབ་ཡག་གི་རྒྱུ་མཚན་དེ་དངོས་ཡོད་གནས་ཚུལ་རྒྱ་གར་ལ་དཔེ་བལྟས་པ་ཡིན་ན། ལོ་2000་ལྷག་ཙམ་རིང་ལ་ཡ་ལྟ་གྲུབ་འདྲ་མི་འདྲ་དེ་དང་འབྲེལ་བའི་ཆོས་ལུགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་འདུག་ག་དཔེར་ན་ཁ་ཆེ་ནང་ཚགས་ཆ་བཞག་ནས་ཤི་ཡ་དང་སུ་ནི་ཟེར་ཡ་རྒྱ་གར་ནང་ལ་ཡ་དེ་འདྲས་ཀྱི་ཆེ་རྙོག་དྲ་ག་གེ་མི་འདུག་ག་དེ་མིན་སྒེར་པ་རེ་ཟུང་རེ་ཟུང་དེ་འདྲས་ཀྱི་རྙོག་དྲ་འདྲ་སྐབས་རེ་ཆབ་སྲིད་ཀྱི་གནས་ཚུལ་དང་འབྲེལ་ནས་ཡོང་བསྡད་པ་རེ་ཡོང་གི་ཡོད་རེད་མ་གཏོགས་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་རྒྱ་གར་ནང་ལ་ཡ་ལོ་2000-3000་གི་ནང་ལ་དེ་གང་ལྟར་ཆོས་ལུགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་གིས་དེ་ཚང་མ་མཉམ་དུ་བསྡད་བསྡད་པ་རེད། ཨ་ནི་དུས་ཕྱིས་སུ་བྱུང་བའི་འཇུག་གི་ཆོས་ལུགས་ད་ག་ནང་བཞིན་གྱི་ཨ་ནི་ཡེ་ཤུའི་ཆོས་ལུགས་ཨ་ནི་ཁ་ཆེའི་ཆོས་ལུགས་འོ་ད་དེ་དང་དེ་འདྲ་གི་ཨ་ནི་ཟོ་ར་ཛུ་ཏིན་འོ་ད་དེ་ཚོའི་གྲས་དེ་ཅིག་གང་ལྟར་འཛམ་བུ་གླིང་གི་ཆོས་ལུགས་གཙོ་བྱས་མང་ཚང་མ་ལོ་དེ་ནི་རྒྱ་གར་ནང་ལ་ཡོད་བསྡད་པ་རེད་བ། བྱས་ཙང་ཀ་ཆོས་ལུགས་མཐུན་སྒྲིལ་བྱེད་ཐུབ་ཡག་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཨ་ནི་ང་གི་ད་ནང་པའི་དགེ་སློང་ཅིག་ཡིན་པའི་ངོས་ནས་ད་ངའི་ལས་འགན་གཉིས་པ་འདི་ཨ་ནི་ཆོས་ལུགས་མཐུན་སྒྲིལ་བྱེད་ཡ་འདི་ངའི་ལས་འགན་གཉིས་པ་ཆགས་ཀྱི་ཡོད། དེ་ནས་གསུམ་པ་འདི་ད་ང་བོད་པ་ཅིག་རེད། ཅིག་གི་ད་བོད་ཀྱི་དོན་དག་ད་ང་ལས་འགན་ཡོད་རེད། རེད་དེ་ཡིན་ནའི་ད་བོད་ཀྱི་ཆབ་སྲིད་ཀྱི་གནས་ཚུལ་འདི་ཡིན་དེ་ངས་ད་ལོ་བཅུ་གྲངས་གོང་ནས་ངས་ཆབ་སྲིད་ཀྱི་ལས་ཀ་བཞག་པ་རེད། ད་ཆབ་སྲིད་ང་ཚོ་དམངས་གཙོའི་ཐོག་ནས་ཡ་འོས་བསྡུ་བྱས་ནས་ཡོང་བསྡད་པའི་ད་འོས་བསྡུའི་ཐོག་ནས་ཡར་སླེབས་བསྡད་པའི་ཨ་ནི་ཆབ་སྲིད་ཀྱི་འགོ་ཁྲིད་ཀྱི་འགན་འཁྱེར་བྱས། ད་ངས་ཨ་ནི་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཡ་དེ་ད་ངའི་ལས་འགན་གཙོ་བོ་ཞིག་བརྩི་གི་ཡོད། ཨ་ནི་རིག་གཞུང་དེ་བོད་པའི་སྐད་ཡིག་ཡག་པོ་ཁོ་ར་དམིགས་བསལ་ཞིག་ཆགས་བསྡད་ཡོད་རེད་པ། དེ་ད་ད་གིན་ལབ་པ་ནང་བཞིན་རྒྱ་གར་རིག་གཞུང་ཞེ་པོ་ཅིག་གི་ད་སྙིང་ཁུངས་བྱས་ཡིན་བསྡད་པ་དེ། དེ་ཨ་ནི་དུས་རབས་བདུན་པའི་ནང་ལ་ཡ་བོད་ཀྱི་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་བོད་ཡིག་ཟུར་དུ་བཟོས་འདུག་ག་བྱས་ཙང་བོད་ཡིག་འདུག་ཟེར་ད་ཡར་རྒྱས་བཏང་ཡ་དེ་རྒྱ་གར་གྱི་ཡིག་ལ་དཔེ་བལྟས་ནས་བོད་ཡིག་འདི་བཟོས་འདུག་ག་ས་དེ་འདྲ་ཡིན་དུས་ཨ་ནི་དུས་རབས་བརྒྱད་པའི་ནང་ལ་ཨ་ནི་མཁན་ཆེན་ཞི་བ་འཚོས་བོད་ལ་ཡར་ད་ནང་ཆོས་ཡར་བོད་ཀྱི་སྤེལ་ཡོང་དུས་ཙང་ནས་ཨ་ནི་ལེགས་སྦྱར་སྐད་དང་པཱ་ལིའི་སྐད་ལ་ཡར་བལྟས་མི་དགོས་པར་བོད་པ་རང་གི་ཡི་གེ་ཐོག་ལ་བསྒྱུར་ཟེར་ནས་འོ་འདུག་ཟེར་མི་ལམ་སྟོན་རོགས་གནང་བྱས། བྱས་ད་བོད་ཀྱི་སྐད་ཡིག་འདི་དཔེ་ལེགས་སྦྱར་སྐད་ནས་ཚུར་བསྒྱུར་གྱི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 ་བྱས་ནས་གཞུང་འདི་ཡིན་ལེགས་སྦྱར་སྐད་ནས་ཚུར་བསྒྱུར་གྱི་བསྒྱུར་གྱི་བྱས་དུས་མིང་ཚིག་གསར་པ་ཡར་བཟོས། ཨ་ནི་མིང་ཚིག་རྙིང་པ་ཡོད་པ་དེ་ཚོའི་གྲས་ཀྱི་བོད་སྐད་ག་སོགས་རེད། འབྲེལ་བ་ཡོད་པ་ཅིག་ཕན་ཐོགས་དེ་རང་བཞག་བཞག་དེའི་སྒང་ལ་མིང་ཚིག་གསར་པ་མང་པོ་བཟོས་ནས་འདུག་ཟེར་ན་ད་དེ་རིང་ཁ་སང་ལེགས་སྦྱར་སྐད་དང་ཐག་ཉེ་ཤོས་ཡིན་པའི་སྐད་ཡིག་དེ་བོད་ཡིག་དེ་ཆགས་འདུག་ཟེར། ད་དེའི་མཁན་ཆེན་ཞི་བ་འཚོ་ཨ་ནི་ནཱ་ལེནྡྲའི་མཁས་པ་རེད། ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་དེ་རེད། བྱས་ཙང་བཅོམ་ལྡན་འདས་ཀྱི་ཆོས་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ནས་ཨ་ནི་པཱ་ལི་གི་ད་ཆོས་དེ་ཨ་ནི་སྡེ་སྣོད་གསུམ་བྱས་ནས་འདུག་ཟེར་ནས་བཀའ་བསྡུ་མཛད་ནས་འདུག་ཡོད་རེད། ད་དེའི་ཐོག་ལ་ནཱ་ལེནྡྲ་ཨ་ནི་ཡར་འདུག་ཡར་རྒྱས་རུ་འགྲོ་དུས་ཙང་ནས་ཨ་ནི་དེའི་ཚེ་དེའི་དུས་རྒྱ་གར་གྱི་ཤེས་ཡོན་ཅན་ཚོའི་ནང་ལོགས་ལ་ལེགས་སྦྱར་སྐད་དེ་གཙོ་བོ་བརྩི་གི་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་མཁན་ཆེན་ཞི་བ་འཚོ་རང་ཉིད་ནཱ་ལེནྡྲ་ནས་ཕེབས་པ་རེད། ནཱ་ལེནྡྲའི་མཁས་པ་རེད། ཨ་ནི་ནཱ་ལེནྡྲ་ཤེས་ཡོན་ཅན་གྱི་ཅིག་ད་ཤེས་ཡོན་གྱི་བསྟི་གནས་རུ་ཅིག་ཆགས་ནས་ཨ་ནི་དེའི་ནང་ལ་ཨ་ནི་ནང་པའི་ཆོས་ནང་པའི་ལྟ་གྲུབ་ད་འདུག་སེ་སླེབས་ཡོང་དུས། གང་ལྟར་ཤེས་ཡོན་ཅན་གྱི་ཚོས་རང་བཞིན་གྱིས་ཡིད་ཆེས་གཅིག་པོ་མ་ཡིན་པ་རྒྱུ་མཚན་དཔྱད་པ་བྱས་ནས། དེའི་གནད་འགག་ག་ད་སྤྱིར་བཏང་ང་ཚོ་ནང་ཆོས་གཞུང་ནང་ལོགས་ནས་ མཐོང་བ་མངོན་གྱུར། ཅུང་ཟད་ལྐོག་གྱུར། ཤིན་ཏུ་ལྐོག་གྱུར་བྱས་ནས། ད་མཐོང་བ་མངོན་གྱུར་ཟེར་བཤད་ཡོང་དུས་ཙང་ནས་ཁོ་ང་རང་ཚོས་མཐོང་བསྡད་ཡག་དང་གནས་ཚུལ་འདིའི་ཐོག་ནས་བཤད་བསྡད་དགོས། ད་འདི་དང་ཚན་རིག་འབྲེལ་བ་ཞེ་པོ་ཅིག་སླེབས་ཡོང་གི། ཚན་རིག་པ་ཚོས་མཐོང་བ་མངོན་གྱུར་སྒང་ནས་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ཨ་ནི་མཐོང་བ་མངོན་གྱུར་གཞི་ལ་བཞག་པའི་ཐོག་ལ་ཅུང་ཟད་ལྐོག་གྱུར་ཟེར། ད་མཐོང་བ་མངོན་གྱུར་གྱི་ཅིག་གཞི་རྩ་འདིའི་ཐོག་ནས་ད་འོ་ད་འདི་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་ཡིན་ན་འདི་ཡིན་དགོས་ཀྱི་རེད། དེ་ཡིན་ཡ་དེ་འདི་ཡིན་ཡ་དེ་རྒྱུ་མཚན་ག་རེ་ཡིན་ན་གནད་འགག་ག་རེ་ཡིན་ན་ཟེར་དུས་ཨ་ནི་ཅུང་ཟད་ལྐོག་གྱུར་སྒང་ལ་ཕར་འགྲོ་བསྡད་ཀྱི་འདུག་ག། འོ་ད་དེ་འདྲ་དེ། ད་ལྟ་ནཱ་ལེནྡྲའི་ད་ལེགས་སྦྱར་གྱི་ད་ཆོས་བརྒྱུད་དེ་ཚད་མ་རིག་པ་ལ་གཙོ་བོ་བསྟེན་ནས་དེ་འདྲ་ཡིན་དུས་ཕར་འདུག་སེ་རིགས་པས་དཔྱད་པ་བྱས་ཏེ་གལ་ཆེན་པོ་ཞེ་པོ་ཆགས་པ་རེད། འོ་ད་འདི་གི་སངས་རྒྱས་པའི་ཆོས་ཨ་ནི་ནཱ་ལེནྡྲའི་ཚད་མ་རིག་པ་དང་འབྲེལ་ནས་ད་འདུག་སེ་སློབ་སྦྱོང་བྱས་ཏེ་ཡོང་དུས་ཨ་ནི་ཞེ་པོ་ཅིག་གི་ད་ཅུང་ཟད་ལྐོག་གྱུར་གྱི་ཐོག་ལ་ཕར་འགྲེལ་བཤད་རྒྱག་དེ་ཞེ་པོ་ཅིག་ཟབ་ཏུ་ཕྱིན། དེའི་ཐོག་ནས་ཚོད་དཔག་བྱས་ནས་ཨ་ནི་ཤིན་ཏུ་ལྐོག་གྱུར་སྒང་ལ་འདུག་སེ་ཕར་འགྲོ་ཡ་ཡོད་བསྡད་པ་ཅིག་གི། བྱས་ཙང་ནཱ་ལེནྡྲའི་གང་ལྟར་རིག་གཞུང་ལེགས་སྦྱར་སྐད་ལ་གཙོ་བོ་བསྟེན་བསྡད་མཁན་ད་བོད་ཡིག་འདི་ལེགས་སྦྱར་སྐད་དུ་འདུག་སེ་ཕར་ཏག་ཏག་འགྲོ་བསྡད་མཁན་ཅིག་གི། དེ་རིང་ཁ་སང་ལེགས་སྦྱར་སྐད་དང་ཉེ་ཤོས་ཡིན་བསྡད་པ་འདི་ཕལ་ཆེར་བོད་ཡིག་རེད། ད་དེ་འདྲ་ཡིན་དུས་བོད་ཀྱི་སྐད་ཡིག་འདི་ནི་འདི་བོད་པ་རང་ཉིད་ཀྱི་ཅིག་སོ་སོའི་ད་ཅིག་ག་སོ་རིག་གཞུང་ཡིན་པ་གཅིག་པོ་སྐད་ཆ་མ་རེད། ཕལ་ཆེར་འཛམ་བུ་གླིང་སྤྱི་ལ་དེ་རིང་ཁ་སང་དུས་ཚོད་ལ་སངས་རྒྱས་པའི་ལྟ་གྲུབ་ཨ་ནི་ཚད་མ་རིག་པ་འདི་འདྲ་དེ་ངས་དེ་ཚོའི་གྲས་དེ་དོ་སྣང་གསར་པ་ཞིག་སླེབས་ཡོང་འདུག་ག། ད་ངས་བཤད་པ་ནང་བཞིན་རེད། ཚན་རིག་པའི་ནང་ནས་དོ་སྣང་བྱེད་མཁན་འདུག་ག། ཆོས་མེད་མཁན་དེ་འདྲས་ཀྱིས་དོ་སྣང་བྱེད་ཀྱི་འདུག་ག། ཆོས་ལ་ཁ་བཏང་མཁན་ཆོས་ལ་སྐུར་བ་བཏབ་མཁན་དེ་འདྲས་ཀྱིས་དོ་སྣང་བྱེད་ཡོང་གི་འདུག་ག། ད་དེ་འདྲས་ཅིག་གི་གནས་ཚུལ་དེ་བོད་ཡིག་འདི་གལ་ཆེན་པོ་ཆགས་ཤག། ཨ་ནི་ང་རང་ཚོའི་བཀའ་འགྱུར་པོ་ཏི་100་ལྷག་ཙམ། ཨ་ནི་བསྟན་འགྱུར་པོ་ཏི་200་ལྷག་ཙམ་ཅིག་དེ་ཨ་ནི་པཱ་ལིའི་གཞུང་ནང་ལ་ཡོད་རེད་ལ། པཱ་ལིའི་གཞུང་གི་ག་རུ་ཡོད་རེད་ལ། ཨ་ནི་དེ་གཙོ་བོ་ལེགས་སྦྱར་གྱི་གཞུང་དེ་རེད། ལེགས་སྦྱར་གྱི་ད་སྐད་ཡིག་དེ་ཞེ་པོ་ཅིག་གཙོ་བོ་རེད་འདུག་ག། ས་དེ་འདྲ་ཡིན་དུས་དེ་གི་དེ་ད་སློབ་སྦྱོང་བྱེད་ཡ་ལ་ཡ་བོད་པའི་སྐད་ཡིག་དེ་ཞེ་པོ་ཅིག་གི་ད་ཕན་ཐོགས་ཡོད་བསྡད་པ་ཅིག། དེ་ང་རང་རང་གི་ཉམས་མྱོང་ཡིན། ད་བོད་ཡིག་ཐོག་ནས་ཅིག་ཏོག་ཙམ་སློབ་སྦྱོང་རུ་གཞུང་རྒྱ་གར་མཁས་པའི་གཞུང་དེ་ཚོ་གྲས་ཏོག་ཙམ་སློབ་སྦྱོང་བྱས་ནས་ཡོད་དུས་ཨེ་ནི་ཅིག་དེ་འདྲ་ཡིན་ད་མཁས་དབང་དེ་འདྲ་མཉམ་དུ་ལ་གོ་བསྡུར་བྱས། ཚན་རིག་པ་མཉམ་དུ་ལ་གོ་བསྡུར་བྱས། མང་པོ་ཞིག་ལ་ཁོ་ཕན་ཐོགས་འདུག་ག། ས་དེ་འདྲ་ཡིན་དུས་བོད་ཀྱི་རིག་གཞུང་སྐད་ཡིག་འདི་ང་ཚོ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་བདག་པོ་རྒྱག་ཡ་དེ་གལ་ཆེན་པོ་ཞིག་མཐོང་གི། འདི་ངའི་ལས་འགན་བརྩི་གི་ཡོད། དེ་རིང་ཁ་སང་སངས་རྒྱས་པའི་ཆོས་ཆ་ཚང་ཅིག་གི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ལྷག་ཅིག་འདི་གི་ད་ཟབ་ཤོས་ཆགས་བསྡད་ཤག། འཛོམས་ཤོས་རྒྱས་ཤོས་ཆགས་བསྡད་ཤག། ས་དེ་འདྲ་ཡིན་དུས་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་ཡ་འདི་ད་ངས་ཡང་ད་ལས་འགན་གཙོ་བོ་བརྩི་བསྡད་ཀྱི་ཡོད། ཨ་ནི་བོད་པའི་གོམས་གཤིས་སྐོར་ཅིག་སངས་རྒྱས་པའི་ཆོས་འདིའི་ནང་ཚན་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་ཤུགས་ཆེན་པོ་ཞིག་དར་ཡོད་པ་ཡིན་དུས་སྤུ་གུ་ཆུང་ཆུང་སྒང་ནས་སྙིང་རྗེ་སྙིང་རྗེ་ཟེར་ཡག་གི་སྐད་ཆ་དེ་དཔེར་ན་འབུ་གཅིག་ནི་འབུ་མ་གསོད་ཟེར་ཡ་རོ། ཆུང་ཆུང་སྒང་ནས་གོམས་གཤིས་འདུག་ག། དེ་ལྟར་ད་འདི་ཨ་ནི་བྱམས་བརྩེའི་རྩལ་འདོན་བྱེད་བསྡད་མཁན་གྱི་ད་སངས་རྒྱས་པའི་གཞུང་དེ་ཡང་རིགས་ལམ་གྱི་ཐོག་ནས་འགྲེལ་བཤད་རྒྱག་ཡོད་བསྡད་པ་ཅིག་གིས་ད་འདི་ང་ཚོ་བོད་ཀྱི་ཆོས་ལུགས་བོད་ཀྱི་ད་ག་ད་སངས་རྒྱས་པའི་ཆོས་འདི་ཕལ་ཆེར་ཟབ་ཤོས་ཆགས་ཤག། རྒྱ་ཆེན་པོ། ཟབ་ཅིང་རྒྱ་ཆེ་བ་ཅིག། འོ་ད་འདི་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱས་ནས་བདག་པོ་རྒྱག་འདི་ངའི་ལས་འགན་ཅིག་བརྩི་གི་ཡོད། དེ་ནས་ད་ང་རྒྱ་གར་ལ་ད་ལོ་གཅིག་ཕྱིན་པ་རེད། ང་རྒྱ་གར་གཞུང་གི་ད་མི་སྐུ་མགྲོན་རེད། འདུག་ཟེར་ནས་ངས་ད་གིན་བཤད་མ་ཐག་པ་ནང་བཞིན་རེད། རིག་གཞུང་གི་སེམས་ཁམས་རིག་པ་འདི་ཚོ་དང་པོ་རྒྱ་གར་ལ་དཔེ་ཤ་ཕྱུག་པོ་ཡོད་འདུག་ཅིག། དེ་ནས་རྒྱ་གར་ནས་རྒྱ་ནག་ལ་དར་འདུག་སེ་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་རྒྱ་གར་གྱི་ད་གནའ་རབས་ཀྱི་ཅིག་གཙོ་བོ་འཚེ་བ་འཚེ་མེད་ཀྱི་ཨ་ནི་ལྟ་གྲུབ་དང་ཨ་ནི་བྱམས་བརྩེ་ཟེར་དེ་རྒྱ་གར་ད་ག་ཚོད་རེད་བོད་ཀྱི་དུས་རབས་གསར་པའི་རྒྱ་གར་ནང་ལོགས་ལ་དེ་ཡར་རྒྱས་གཏོང་ཡག་ཅིག། དེ་རྒྱ་གར་རང་གི་གནའ་རབས་ཀྱི་ད་ཤེས་ཡོན་ཅིག་རེད། དེ་ད་བདག་པོ་རྒྱག་དེ་ གལ་ཆེན་པོ་མཐོང་གི། བར་སྐབས་ཡིན་ན་རྒྱ་གར་ག་ད་དབྱིན་ཇིའི་འོག་ལ་ཡང་ཡོད་དུས་ཙང་ནས་ཅིག་དེང་དུས་ཀྱི་ཤེས་ཡོན་འདི་ནི་དབྱིན་ཇིས་ད་ཕ་གིར་བཙུགས་པ་རེད། ཕན་ཐོགས་ཞེ་དྲག་བྱུང་ཡོད་རེད། ཡང་དེ་དང་ཆབས་ཅིག་རྒྱ་གར་གྱི་གནའ་རབས་ཀྱི་ད་རིག་གཞུང་འདི་ཏོག་ཙམ་ལྷོད་ཡངས་ཕྱིན་པའི་བཟོ་འདྲ་ཅིག་དེ་ལ་ད་དེ་འདྲ་ཡིན་དུས་དེ་རིང་ཁ་སང་དུས་ཚོད་དེ་དེང་དུས་ཀྱི་ཤེས་ཡོན་འདི་དེ་རྒྱ་གར་ཞེ་དྲག་སྤུས་དག་པོ་ཡོད་རེད། ཨ་ནི་ཚན་རིག་འཕྲུལ་ཆས་ཡག་ཐག་ཆོད་ཡོད་རེད། ད་དེའི་སྒང་ལ་རྒྱ་གར་རང་གི་གནའ་རབས་ཀྱི་ད་བྱམས་བརྩེ། ཨ་ནི་ཞི་གནས་དང་ལྷག་མཐོང་ཟེར་ཡ་དེ་ཚོའི་གྲས་དེ་ཨ་ནི་དམིགས་བསལ་ཆོས་དང་མ་འབྲེལ་བྱས། ཁོ་སེ་ཁུ་ལར་ཟེར་ཆོས་དང་མ་འབྲེལ་རེད། ད་ང་ཚོ་སློབ་སྦྱོང་སྤྲད་ཡ་འོ་འདི་ནང་དུ་རྒྱ་གར་གྱི་རིག་གཞུང་རྙིང་པ་འདི་བསྐྱར་གསོ་བྱས་བྱུང་བ་ཡིན་ན། དེ་དཔེར་ན་གྷན་དྷི། དུས་རབས་སྔོན་མ་དེ་གྷན་དྷི་ཕེབས་ནས་བྱམས་བརྩེ་འཚེ་བ་མེད་པ་ཟེར་དེ་དེ་ཞེ་པོ་ཅིག་འཛམ་བུ་གླིང་གི་མིག་དཔེ་བྱེད་ཡ་ཅིག་བྱུང་བ་རེད་པ། ད་རྒྱ་གར་གྱི་སེམས་ཁམས་རིག་པ་དང་འབྲེལ་བའི་ཤེས་ཡོན་སྐོར་དེ་དེ་ང་ཚོ་ཡག་པོ་བསྐྱར་གསོ་བྱེད་ཐུབ་ན་འཛམ་བུ་གླིང་སྤྱི་ལ་ཡ་ཨ་ནི་ཞབས་འདེགས་མང་ཙམ་སྒྲུབ་ཐུབ་ཡ་ཅིག་འོ་ངས་འདི་རེ་བ་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ད་རྒྱ་གར་གྱི་གནའ་རབས་ཀྱི་རིག་གཞུང་འདི་བསྐྱར་གསོ་བྱེད་ཡ་ཅིག་འོ་ད་དེ་ངའི་ལས་འགན་ད་གཞི་འདི་འདྲ་ཅིག་རེད། དེ་ཙང་ཨིན་འདིར་དེ་ད་གྲོགས་པོ་ཚོས་ཨ་ནི་ང་གྲོགས་པོ་ཡིན་དུས་ཙང་ནས་ང་ཚང་མ་ལོག་གི་རིམ་པ་དང་པོ་དེ་འཛམ་བུ་གླིང་འདི་སྒང་གི་མི་དེ་ཡིས་དེ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཞིག་ད་རེད། ད་ཅིག་སེམས་ཀྱི་བདེ་སྡུག་ཟེར་དེ་ག་འདྲས་སེ་ཡོང་གི་ཡོད་པ། རྒྱུ་དང་རྐྱེན་ག་འདྲར་བརྟེན་ནས་ཡོང་གི་ཡོད་པ་དེ་དོ་སྣང་ཏོག་ཙམ་ཤུགས་ཆེར་བཏང་ཡ་ཅིག་ད་འདི་དེ་རིང་ཁ་སང་འཛམ་བུ་གླིང་དངོས་པོ་ཡར་རྒྱས་རྐྱང་རྐྱང་ཕྱིན། དངོས་པོ་ཡར་རྒྱས་རྐྱང་རྐྱང་མ་གཏོགས་ནང་སེམས་ཁམས་རིག་པའི་སྐོར་ལ་དོ་སྣང་མེད་པའི་རྐྱེན་བྱས་ནས་ད་ཨ་ནི་འཁྲུག་ལོང་། ཆགས་སྡང་། གཡོ་སྒྱུ། ཨ་ནི་འགྲན་སེམས། འོ་ད་ཞེ་པོ་ཅིག་སྒང་ལ་རྙོག་དྲ་ཡོང་གི་འདུག་ག་ད་དེ་རིང་ཁ་སང་དུས་ཚོད་ལ་ཡ། ང་རང་ཚོའི་གཞུང་ད་མངོན་པ་མཛོད་ཀྱི་གཞུང་ནང་ལོགས་ལ་ཡ་ཨ་ནི་མཚོན་གྱི་བསྐལ་པ། དེ་ནས་ཨ་ནི་ནད་ཀྱི་བསྐལ་པ། དེ་ནས་མུ་གེའི་བསྐལ་པ་ཟེར་དེ་འདྲའི་གསུངས་ཡོད་རེད། བྱས་ཙང་ང་ཚོ་དེ་འདྲའི་གི་བཟོ་ཞིག་ད་བར་སྐབས་ཨ་ནི་གོ་མཚོན་ཞེ་པོ་ཅིག་ད་བཟོས་བྱས། གོ་མཚོན་བེད་སྤྱོད་བྱས་ནས་ད་མི་ག་ཚོད་བསད་ཡོད་རེད་ད། དེ་སྔ་མིའི་ལོ་རྒྱུས་ཀྱི་ནང་ལོགས་ལ་ཡ་དམག་རྒྱབ་ཡག་གི་གོ་མཚོན་བེད་སྤྱོད་བྱས་ད་ཡོད་རེད། ཡིན་ནའི་གྲི་དང་མདུང་འཁྱེར་བྱས་འགྲོ་བསྡད་ཡག་ཅིག་རེད། ད་ཚན་རིག་གི་ཡར་རྒྱས་ཕྱིན་ནས་དེ་འདྲའི་གི་ད་དངོས་པོ་ཡར་རྒྱས་ཕྱིན་པ་འདི་མི་གསོད་ཡག་ཐོག་ལ་ཡ་བེད་སྤྱོད་བྱེད་ཡག་ཅིག་བྱས་བྱས། ད་འཛམ་བུ་གླིང་དམག་ཆེན་དང་པོ་དང་དམག་ཆེན་གཉིས་པ་དང་འོ་ད་འདི་འདི་འདུག་སོང་བསམ་བློ་ཞིག་བཏང་ན་དེ་རིང་ཁ་སང་ཡིན་ནའི་ད་འཛམ་བུ་གླིང་ག་ས་ག་ལ་ཅིག་གོ་མཚོན་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་འདུག་ག་གོ་མཚོན་ཞེ་པོ་ཅིག་ད་དེ་དང་དོད་བྱས་ཡོང་གི་འདུག་ག་བྱས་ཙང་ཡང་མི་མང་པོ་ཅིག་གིས་ད་གོ་མཚོན་མེད་པ་བཟོ་ཡ་ཅིག་གི་འཛམ་བུ་གླིང་འདི་གོ་མཚོན་མེད་པ་ཅིག་གོ་མཚོན་བཀག་སྡོམ་བྱེད་ཡ། དེ་འདྲའི་ཡང་འབད་རྩོལ་དང་དོ་སྣང་བྱེད་མཁན་དེ་འདྲའི་ཡོང་བསྡད་ཀྱི་ཡོད་རེད། ཞེ་དྲག་གལ་ཆེན་པོ་རེད། ད་གང་ལྟར་ང་ཚོ་མཚོན་གྱི་བསྐལ་པ་འདི་གིས་གོ་མཚོན་བེད་སྤྱོད་བྱས་ནས་མིའི་དཀའ་ངལ་སེལ་ཟེར་དེ་ཡོང་ཡ་ནམ་ཡང་ཡོད་མ་རེད། མི་འཁྲུག་པ་རྒྱག་ཟེར་མཁན་དེ་སེམས་ཆགས་སྡང་སྐྱེས་ནས་ཞེ་སྡང་སྐྱེས། ཞེ་སྡང་གི་རྐྱེན་པས་ཨེ་ནི་འཇིགས་སྣང་སླེབས། དེ་འདྲས་ཀྱི་ཐོག་ནས་ཨེ་ནི་གསོད་རེས་གཏོང་ཡག་དེ་ཨེ་ནི་གོ་མཚོན་དེ་སླེབས་ཡོང་གི་འདུག་ག་བྱས་ཙང་ག་ད་ང་ཚོ་འཛམ་བུ་གླིང་འདིའི་སྒང་གི་རྒྱལ་ཁབ་སུ་ཡིན་ནའི་རྒྱལ་ཁབ་སུ་ཅི་ཡང་སོ་སོའི་མ་དགའ་སའི་དགྲ་དེ་རིགས་རྩ་མེད་བཏང་བ་ཅི་ཡང་མེད་པ། དམག་ཆེན་དང་པོས་འཇར་མན་ཅིག་རྩ་མེད་གཏོང་ཡག་གི་འབད་རྩོལ་བྱས་པ་རེད། དམག་ཆེན་གཉིས་པ་དེ་བས་ཀྱང་ནས་དེ་ཡོང་ཡ་མི་འདུག་ག་ཨེ་ནི་ཀོ་རི་ཡའི་དམག་ཝེ་ནམ་གྱི་དམག་མི་བསད་པ་དེ་དེ་སྡུག་གྱོང་རེད་མ་གཏོགས་དེ་ཨེ་ནི་མཐའ་གཅིག་ཏུ་རྒྱལ་ཁ་ཐོབ་ཡ་ག་གེ་མི་འདུག་ག་ཟེར། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་གོ་མཚོན་མེད་པའི་འཛམ་བུ་གླིང་ཞིག་ཆགས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ང་ཚོ་དཀའ་ངལ་ག་རེ་བྱུང་ནའི་སྐད་ཆ་བཤད། ག་ད་ང་ཚོ་མཉམ་དུ་བསྡད་དགོས་པ་དེ། མི་དུང་ཕྱུར་7 བི་ལི་ཡོན་མི་དེ་དེ་ མཉམ་དུ་བསྡད་དགོས་རེད་ད། བྱས་ཙང་ཀ་ད་གཅིག་གཅིག་པའི་མ་དགའ་བྱས་ནས་རྩ་མེད་བཟོ་ཐུབ་ཡ་ཡོད་མ་རེད། ད་མཉམ་དུ་བསྡད་དགོས་པ་འདྲ་འདྲ་ལ་གཅིག་གཅིག་འཆམ་པོ་བྱས་མཐུན་པོ་བྱས་དཀའ་ངལ་བྱུང་ན་ང་ཚོ་གོ་བསྡུར་བྱས་ནས་ dialogue, through dialogue ཨེ་ནི་དཀའ་ངལ་སེལ་ཡ་ཅིག་འདི་བྱེད་ཡ། དངོས་ཡོད་གནས་ཚུལ་འདི་བྱེད་ཡ་ཅིག་རེད་མ་གཏོགས་གཞན་ཡང་མི་འདུག་ག་ད་དེ་ལ་ཡ་ཕྱིའི་གོ་མཚོན་བཀག་སྡོམ་ཡོང་བ་ལ་སྔོན་ལ་ནང་གི་གོ་མཚོན་མཚོན་ཆ་ཕལ་ཆེར་ལབ་ཐུབ་ཀྱི་རེད། འདི་ང་ཚོ་ད་དོ་སྣང་བྱེད་དགོས་འདུག་ག་ད་གོ་མཚོན་བེད་སྤྱོད་བྱས་ཏེ་ཆགས་སྡང་གི་དབང་གིས་ཡོང་གི་ཡོད་རེད། འཇིགས་སྣང་གི་ཐོག་ནས་ཡོང་གི་ཡོད་རེད། ད་དེ་ལ་ཡ་གཙོ་བོ་སེམས་ཁམས་རིག་པའི་ཐོག་ནས་སེམས་ཀྱི་ཞི་བདེ་ཡོང་ཡ་ཅིག་བྱམས་བརྩེ་ཡོང་ཡ་ཅིག་ད་གིན་ཞུ་ཡ་དེ་རེད། ཟེར་དེ་འདྲ་ཡིན་དུས་ད་བྱམས་བརྩེ་ཟེར་ཡ་དེ་མི་ལ་རང་ཆས་སུ་འདུག་ག་ཁོ་ང་ཚོ་བྱམས་བརྩེ་སྤེལ་ཐུབ་ཡག་གི་རྒྱུ་མཚན་གཅིག་དེ་མི་ལ་རང་ཆས་སུ་ཡོད་དུས་ཕྱིར་བ། ཨ་མའི་ཁོག་པའི་ནང་ཡོད་པའི་ཁ་ཐུག་ནས་ཨ་མའི་སེམས་ཞི་བདེ་ཡོད་ན་སྤུ་གུ་དེ་ཕན་གྱི་ཡོད་དུས་ཕྱིར་ད་ཨ་མའི་སེམས་འཁྲུགས་བསྡད་ན་ཨ་འདྲ་སྐྱེ་རྒྱུ་མངལ་ལ་ཡོད་པའི་སྤུ་གུ་དེ་ལ་གནོད་ཀྱི་ཡོད་དུས་ཅིག་དེར་ཁེ་ས་ང་ཚོ་ཤེས་ཀྱི་འདུག་བ་ད། ཨེ་ནི་བཙས་མ་ཐག་ཏུ་མའི་བྱམས་བརྩེ་བདག་པོ་རྒྱབ་རེད་བ་ད། ཟེར་མིའི་མི་ཚེ་འདི་འདུག་ཟེར་ནས་འགོ་ཚུགས་འདུག་བ། བྱམས་བརྩེ་ད་ང་ཚོའི་མི་ཚེ་འདི་འགོ་ཚུགས་རེད་བ། ཟེར་དུད་འགྲོ་ཞིག་ནས་མ་ལ་བརྩེ་བ་བྱས་ཟེར་ཏེ། རང་ཉིད་འཚོ་ཡ་འདི་མ་ཡི་དྲིན་ལ་བརྟེན་མ་ཡི་བྱམས་བརྩེ་ལ་བརྟེན་ནས་འཚོ་དགོས་ཡ་ཆགས་ཡོང་དུས་འདུག་ཟེར་ནས་དུད་འགྲོ་ཚོ་ཡིན་ནས་མ་ལ་ཡ་བརྩེ་བ་བྱས་ཡ་ཞིག་ཚང་མ་འདུག་བ་ད་དེ། ཟེར་མི་དེ་བས་ཀྱང་ནས་མ་ལ་བརྟེན་ནས་ཨེ་ནི་འཚོ་དགོས་ཡ་ཞིག་ཆགས་བསྡད་དུས་བྱམས་བརྩེ་ལ་བརྟེན་ནས་འཚོ་དགོས་འདུག་བ། ཨེ་ནི་གཉིས་ནས་མི་ཟེར་ཡ་དེ་ག་ཚོད་སྤྱི་ཚོགས་ཅིག་རེད་འདུག་ག་ཟེར་སྤྱི་ཚོགས་ཟེར་ཡ་དེའི་ནང་ལོགས་ལ་ཨེ་ནི་སྒེར་གྱི་སོ་སོ་ཨེ་ནི་མི་ཚེ་འཚོ་ཡ་དེ་སྤྱི་ཚོགས་ལ་བརྟེན་ཏེ་འདུག་ག་ང་ཚོ་མི་ད་ག་རེད་བ། ཟེར་དེ་འདྲ་ཡིན་དུས་ང་ཚོ་མི་སྒེར་པ་སོ་སོ་ཆ་བཞག་ན་ཁོ་གང་ལྟར་བརྟེན་ས་དེ་མིའི་སྤྱི་ཚོགས་ལ་བརྟེན་གྱི་འདུག་ག་མི་སྒེར་པ་གཅིག་གི་འཇོན་པོ་རྒོད་པོ་ག་ཚོད་ཡོད་པ་ཡིན་ནའི་ཁོ་སྤྱི་ཚོགས་དེ་དང་ཁ་བྲལ་ན་མགོ་ཐུག་མ་རེད་བ། ཟེར་དེ་འདྲ་ཡིན་དུས་ཙང་ནས་ང་ཚོ་མིའི་རང་བཞིན་འགྲོ་སྟངས་རེད་འདི་ཁོ་social animal ཁོ་སྤྱི་ཚོགས་ལ་བརྟེན་བསྡད་པ་ཞིག་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ང་ཚོ་སྔ་མོ་ཡིན་ན་ད་སོ་སོ་སོ་ད་ཁྱིམ་མཚེས་རུ་ཆུང་ཆུང་ཆུང་འདྲ་སོ་སོ་ཁྱིམ་ཚང་དེ་བྱས་ཨེ་ནི་ཅིག་ག་ཚོད་ད་གྲོང་རྡལ་ཆུང་ཆུང་འདྲ་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་དེ་རིང་ཁ་སང་འཛམ་བུ་གླིང་འདི་ཅིག་ག་ད་ཅིག་དཔལ་འབྱོར་གྱི་གནས་སྟངས་ཡིན་ནའི་རེད། ད་ལྷག་པར་དུ་ཡང་ཁོར་ཡུག་གི་གནས་སྟངས་འདི་འཛམ་བུ་གླིང་སྤྱི་ལ་སྤྱིའི་འགྲོ་སྟངས་ཅིག་ཆ་བཞག་མ་གཏོགས་དེ་ང་ཚོ་ལུང་པ་སོ་སོ་དང་ཨེ་ནི་ཅིག་ག་ཚོད་གླིང་ཆེན་སོ་སོ་སོའི་སྐད་ཆ་སྐད་རེད་མི་འདུག་བ། འཛམ་བུ་གླིང་སྤྱི་ཁོ་ར་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་འཛམ་གླིང་ཤར་ཕྱོགས་ཀྱི་མ་འོངས་པ་འཛམ་གླིང་ནུབ་ཕྱོགས་ལ་བརྟེན་བསྡད་མཁན། འཛམ་གླིང་ནུབ་ཕྱོགས་ཀྱི་མ་འོངས་པ་ཤར་ཕྱོགས་ལ་བརྟེན་བསྡད་པ་དེ་དེ་བཞིན་ལྷོ་ཕྱོགས་བྱང་ཕྱོགས་ཚང་མ་འགྲོ་སྟངས་འདི་རེད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དངོས་ཡོད་གནས་ཚུལ་ཁོ་ར་ང་ཚོ་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ཨེ་ནི་ད་ཁོར་ཡུག་སྲུང་སྐྱོབ་བྱེད་ཡག་གི་མཚོན་པའི་ད་འོ་དེའི་ཐོག་ལ་ང་ཚོ་བསམ་བློ་བཏང་ཡག་འདི་གལ་ཆེན་པོ་རེད་ཤག་ད་ངའི་རྒྱལ་ཁབ་ང་ང་ཟེར་ཡག་སྐད་ཆ་དེ་ཉུང་ངུ་བཏང་། ཆེ་ས་ནས་མི་སྤྱི་ཐོག་ནས་བསམ་བློ་ཞིག་བཏང་། ཨེ་དེ་རིང་ཁ་སང་ཁོར་ཡུག་སྐོར་ནས་བཤད་ཡོང་དུས་འཛམ་བུ་གླིང་སྤྱི་ཁོ་ར་ཨེ་ནི་ད་བསམ་བློ་བཏང་དགོས་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ཁོར་ཡུག་གི་གནས་སྟངས་ང་རང་ཚོ་མཁས་དབང་དེ་འདྲ་གིས་བཤད་ཀྱི་འདུག་ལ། ང་རང་ཚོ་རང་གི་དངོས་སུ་ཉམས་མྱོང་ཡོང་བསྡད་ཡག་དེ་ད་དཔེར་ན་ང་ཆ་བཞག་ན་དེ་རྡ་རམ་ས་ལ་ཐོག་མ་ཡིན་དུས་ཙང་ནས་60་ཐམ་པའི་ལོར་སླེབས་པ་ཡིན། དེའི་དགུན་ཁ་གངས་ཞེ་པོ་ཅིག་བབས་སོང་། དེ་ནས་ལོ་རེ་ལོ་རེ་ཁ་བ་ཉུང་རུ་ཉུང་རུ་ཉུང་རུ་ཉུང་འགྲོ་བསྡད་ཀྱི་འདུག་ག་བྱས་ཙང་ཡིན་ན་ཨབ་གྷ་ནི་སི་ཐན་དང་དེ་བ་དེ་རིང་ཁ་སང་བྱེ་ཐང་རེད། སྔ་མོ་མཚོ་མང་པོ་ཡོད་བསྡད་པ་ཅིག་གསལ་པོ་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ཁོར་ཡུག་གི་བསམ་བློ་བཏང་ཡོང་དུས་ད་འདི་འཛམ་གླིང་ཧྲིལ་པོ་ཡོངས་རྫོགས་ལོག་གི་ད་གཅིག་གྱུར་གྱི་བདེ་སྡུག་ཅིག་ཆགས་འདུག་ག་ས་དེ་འདྲ་ཡིན་དུས་འདི་ང་ཚོ་བསམ་བློ་བཏང་དཔེ་གལ་ཆེན་པོ་རེད་ཤག་ཙང་ད་དེ་གི་དེ་གི་འདུག་ཕར་བསམ་བློ་བཏང་ཡོང་དུས་གཙོ་བོ་གཙོ་བོ་ཨེ་ནི་སེམས་མ་དུལ་བའི་ཆ་ནས་ཡོང་གི་ཡོད་རེད་པ། ད་སེམས་མ་དུལ་ཡ་ཟེར་མཁན་འདི་གང་ལྟར་ཨེ་ནི་ ང་རང་ཚོའི་རང་བཞིན་ལྷན་སྐྱེས་ཀྱི་བྱམས་བརྩེ་ཟེར་ཡོད་པ་ད་འདི་ཨ་ནི་ཁོ་སྣང་ཆུང་བྱས་དོ་སྣང་གང་ཡང་མེད་པ་ཅིག་བསྡད་བསྡད་དུས་ཨ་ནི་ཆགས་སྡང་གི་བློ་དེ་སྐྱེ་བསྡད་མཁན་ཅིག་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་། ཨ་ནི་དེ་དང་འབྲེལ་ནས་ཨ་ནི་བརྣབ་སེམས་གནོད་སེམས་ཨ་ནི་ཁོང་ཁྲོ་ང་རྒྱལ། དེ་དག་དང་འབྲེལ་ནས་འཇིགས་སྣང་དེ་ཡིད་དེ་སེམས་དཀྲུག་མཁན་དེ་དེ་ཡིད་དེ་དཀྲུག་འདུག་བ། ང་རང་ཆ་བཞག་ན་ཉིན་རེ་བཞིན་དུ་ཞོགས་ཀས་ཡར་ལངས་པ་ད་ག་ཅིག་ཨ་ནི་ནང་པའི་གཞུང་ནས་སེམས་ཁམས་རིག་པའི་སྐོར་ལ་གསུངས་བཞག་པའི་ཨ་ནི་ཆོས་རྣམས་བརྟེན་ནས་བཏགས་པ་རེད། དངོས་པོ་གཅིག་ཁེར་རྐྱང་གཅིག་གིས་ཕན་གནོད་འདྲེན་མཁན་ཁེར་རྐྱང་གཅིག་མ་རེད། ཚང་མ་ལོ་གཅིག་གིས་གཅིག་གིས་རྟེན་འབྱུང་ལྟོས་གྲུབ་རེད་ཟེར་དེ་གིས་ཞེ་པོ་ཅིག་ཕན་གྱི་འདུག་ང་དེ་ཞོགས་ཀས་གཉིད་སད་པ་དང་དེ་བསམ་བློ་བཏང་བསྡད་ཀྱི་ཡོད། དེ་དང་ཆབས་ཅིག་ཤེས་རབ་ཀྱི་ཆ་ནས་གཞན་ཕན་གྱི་བློ་དེ་བསམ་བློ་བཏང་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ཟེར་ད་དེ་གཉིས་པོ་དེ་ང་ཚོའི་བདེ་སྐྱིད་ཀྱི་རྩ་བ་རེད་ཤག་རེད་ད། རང་གཅེས་འཛིན་གྱིས་ཨ་ནི་སྡུག་བསྔལ་འདྲེན་ཡག་ཅིག་གཞན་གཅེས་འཛིན་གྱིས་བདེ་བ་འདྲེན་བསྡད་ཡག་ཅིག་ཟེར་དེ་འདྲ་ཡིན་དུས། སྤྱོད་འཇུག་འདི་གསུང་ཡག་འདི་རེད། ཨ་ནི་འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། བྱས་ད། བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ནས་གསུང་གི་འདུག་ག་ས་དེ་འདྲ་ཡིན་དུས་ང་རང་ཚོ་མཐོང་ཆོས་ཁོ་ར་ཇི་ཙམ་གྱིས་པའི་རང་གཅེས་འཛིན་གྱི་གཞན་དབང་ལ་བཏང་པ་ཡིན་ན་མ་སྐྱིད་པ་ཡོང་བསྡད་ཡ། ཇི་ཙམ་གྱིས་གཞན་གཅེས་འཛིན་གྱི་བློ་ཡོད་ན་བདེ་སྐྱིད་ཡོང་ཡ་ཅིག་གི་དེ་དངོས་ཡོད་གནས་ཚུལ་རེད་བ། ད་དེ་འདྲ་གི་ཆགས་སྡང་གི་བློ་དེ་སྐད་ཆ་བཤད་ཡོང་དུས་ཨ་ནི། ད་དེང་སང་ད་ཀོན་ཊམ་ཕི་སིག་སི་ཟེར་ཡ་དེ་ངས་དེ་ཞེ་དྲག་ཕན་ཐོགས་ཆེན་པོ་ཡོད་བསྡད་པ་ཞིག་རེད་ཤག་ང་ཚོ་ད་ཆགས་སྡང་གི་བློ་དེ་ཚོ་བྲལ་ཏེ་སྣང་ཚུལ་གཞིར་བཞག་ནས་ཆགས་སྡང་ལས་སྐྱེ་ཡོང་གི་འདུག་ག་ཅེས་སྣང་ཚུལ་ཙམ་ལ་ཆ་མ་བཞག་པ་བྱས། ཁོ་ར་གནས་ཚུལ་ཕར་ཏོག་ཙམ་ཅིག་སྟོམ་རིང་དུ་བཏང་ནས་བསམ་བློ་བཏང་པ་ཡིན་ན། ཨེ་ནི་ཆགས་སྡང་གིས་མཚོན་པའི་ཉོན་མོངས་སྐྱེ་ཡ་དེ་ཁོ་ཤུགས་ཁོ་རྒྱབ་རྟེན་བཞག་ཡོད་མ་རེད། དཔེར་ན་ཀོན་ཊམ་ཕི་སིག་སི་གི་སྣང་ཚུལ་ཁོ་སོང་དངོས་པོ་ཆ་ཅན་གྱི་དངོས་པོ་དེ་དང་དེ་ཁོ་འདུག་སེ་ཡོད་བསྡད་པ་ཅིག་གིས་དེ་ཕར་རྩད་གཅོད་བྱས་ཡོང་དུས་གནས་ཚུལ་ཕར་བསམ་བློ་བཏང་ན་ཁོ་ཆ་ཤས་དུ་མ་འདུས་པའི་སྟེང་ནས་ཡོང་བ་མ་གཏོགས་ཁོ་ཆ་ཅན་གྱི་དངོས་པོ་རང་མཚན་པ་ཅིག་མེད་བསྡད་པ་ཅིག་གིས་ཀོན་ཊམ་ཕི་སིག་སི་ཐོག་ནས་བཤད་ཡོང་གི་འདུག་ག་ཀོན་ཊམ་ཕི་སིག་སི་གི་ད་མཐའ་མར་དེ་ག་ད་ཨེ་ནི་ཐ་སྙད་འདོགས་མཁན་དེ་ཡོད་ན་དངོས་པོ་དེ་དང་དེ་ཡོད་པ། ཐ་སྙད་འདོགས་མཁན་དེ་མེད་ན་དེ་མེད་པ་ཅིག་གང་ལ་ཅིག་བཤད་ཡོང་གི་འདུག་ག་ད་དེ་སངས་རྒྱས་པའི་ལྟ་གྲུབ་ནང་ལ་ད་གསལ་པོ་བཞག་ཡོད་རེད། དེ་དང་དེ་འདྲ་ཡིན་དུས་ད་གང་ལྟར་ཀོན་ཊམ་བཤད་ཡོང་དུས་ཙ་ནས་ཀོན་ཊམ་ཕི་སིག་སི་བཤད་ཡོང་དུས་ཙ་ནས་ཁོ་སྣང་ཚུལ་ཙམ་ལ་ཆ་མ་བཞག་པ་བྱས། ཁོ་གནས་ཚུལ་ཡིན་ལུགས་དེ་ག་རེ་འདུག་བཏང་རྩད་གཅོད་བྱེད་ཡ་ཅིག་དེ་ཨ་ནི་ལག་ལེན་གྱི་ཐོག་ལ་ཡང་ཁོ་ཕན་ཐོགས་ག་ཡོད་ཟེར་ལབ་པ་ཡིན་ན། ཆགས་སྡང་གི་བློ་དེ་ཡིས་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་ཐོག་ནས་སྐྱེ་ཡོང་གི་འདུག་བ། དེ་ཀླུ་སྒྲུབ་ཀྱིས་གསལ་པོ་ཞེ་པོ་གསུངས་ཤག་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ནས་བྱས་ནས་འོ་ད་གསུངས་བཞག་དེ། ཨ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཨ་ནི་ཆགས་སྡང་སྐྱེ་གི་ཡོད་རེད། ད་དེ་ཚན་རིག་པ་ཚོས་ད་ག་རང་བཤད་ཡོང་གི་འདུག་བ། ཚན་རིག་པ་དོ་སྣང་ཆེན་པོ་བྱེད་མཁན་དེ་ཚོའི་གྲས་ཀྱིས་དེ་བཤད་ཡོང་གི། ཨ་ནི་ཀོན་ཊམ་ཕི་སིག་སི་ཐོག་ནས་དེ་སླེབས་ཡོང་གི་ཡོད་རེད། ཆགས་སྡང་ཉོན་མོངས་དེ་ཡིས་དེ་སྣང་ཚུལ་གྱི་ཐོག་ནས་ཡོང་བསྡད་ཅིག་གནས་ཚུལ་འདུག་སེ་བསམ་བློ་བཏང་བ་ཡིན་ན་ཨ་ནི་ཆགས་སྡང་སྐྱེ་ཡག་གི་ཅིག་འཛིན་པ་ཨ་འཐས་དེ་ཡང་སྐྱེ་ས་མེད་བསྡད་པ་ཅིག་གཞི་མེད་བསྡད་པ་ཅིག་དེ་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ཨ་ནི། ང་རང་ཚོ་ད་སེམས་ཁམས་རིག་པ་དང་འབྲེལ་ནས་ཅིག་སེམས་མ་དུལ་བ་བྱེད་མཁན་དེ་ཆགས་སྡང་ཡོང་གི་ཆགས་སྡང་གིས་བྱེད་ཀྱི་ཡོད་རེད། ཆགས་སྡང་དེ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་བྱེད་ཀྱི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ཡ་དེ་ཁོ་གཞི་རྩ་མེད་བསྡད་མཁན་ཅིག་གི་ཐོག་ནས་ད་རྣམ་རྟོག་ཚུལ་མིན་ཨེ་ནི་གཞི་རྩ་མེད་བསྡད་པ་ཅིག་ཐོག་ནས་ཁོ་གང་ལྟར་ཅིག་ལེགས་དང་ཉེས་ཟེར་ཅིག་གི་པའི་དོན་གྱི་ངོས་ནས་ཡོད་བསྡད་པ་ཅིག་ལ་ཆ་བཞག་ནས། ཁོ་ཀོན་ཊམ་ཕི་སིག་སི་ཐོག་ནས་བཤད་པ་ཡིན་ན་ཁོ་དོན་གྱི་ངོས་ནས་མེད་བསྡད་པ་ཅིག་གིས། དང་སེམས་ཀྱི་རྣམ་རྟོག་གི་དབང་གིས་འདུག་སེ་ཡོང་བསྡད་པ་མ་གཏོགས་མེད་བསྡད་པ་ཞིག་བཤད་ཀྱི་འདུག་ག། ས་དེ་འདྲ་ཡིན་དུས། ད་དོན་སྙིང་པོ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ད་ང་ཚོ་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ད་ང་ཚོ་སྡུག་བསྔལ་ཉུང་རུ་གཏོང་ཡག་དེ་ཨེ་ནི་ཕྱིའི་དངོས་པོ་རྐྱང་རྐྱང་ལ་ཕར་རེ་བ་བརྒྱབ་ནས་མ་བསྡད་པ་བྱས། ནང་བསམ་བློའི་འགྲོ་སྟངས་དེ་ཏོག་ཙམ་དོ་སྣང་ཤུགས་ཆེ་ཙམ་བྱས་ཅིག་བྱུང་ཐུབ་ན་བསམ་ང་དེ་དྲན་གྱི་ཡོད་རེད། བྱས་ཙང་ད་དེ་རིང་འདི་དེ་སྐར་མ་ག་ཚོད་ཕྱིན་སོང་། སྐར་མ་ག་ཚོད་ཕྱིན་སོང་། སྐར་མ་40ལྷག་ཙམ་ཕྱིན་སོང་། སྐར་མ་40ལྷག་ཙམ་ཕྱིན་སོང་། ཨ་ལས་ཧོ། ད། Now today, among the audience, you see, may have some more interest if I use my broken English. So, since I become refugee in this country, one way, very unfortunate, but one way, I have much more opportunity meeting with many religious leader, different religious leader, and then science. So very, very useful, very helpful. I always feel if I still remain in Potala, and then more orthodox. Because you see, come here and meet many people and discuss, exchange. So my brain, basic, my brain quite sharp. And then, you see, with this sort of help, you see, discussion, the intellectual and scientist and the philosopher, so then, I already mentioned in Tibetan my four commitment. Number one commitment, I am just human being, one of the 7 billion human being. We are social animal. Me individual future depend on the community. So now today's reality, the whole 7 billion human being, their future interdependent. So therefore, now some scientists also say, we are social animal. Therefore, you see, we have to take serious concern about the rest of the community. So some scientists say the more sort of sense of concern of the community is more realistic because we are social animal. The reality, social animal, in spite that, just to think oneself is, also not the proper way. Therefore, we should think more about humanity. Then, my second commitment, I am Buddhist. The religious harmony, very important. All major religious tradition, in spite of different philosophy, different history, but all carry same message, message of love. With that, forgiveness, tolerance, contentment, self-discipline. All major religious tradition carry these teaching. So if we properly follow different religious tradition, then we all carry the same practice. So one example, India is the example. The over almost 3,000 years, different religious tradition lived together. Occasionally some problem, but basically lived together. And then later, this country, Zoroastrian, then Christianity, Judaism, and Islam, all those come here, live together. Occasionally, some problem. That's understandable. So, you see, it is possible to develop genuine harmony among the different religious tradition. That's my number two commitment. Till my death, I committed. Wherever I go, you see, I always, you see, pay respect, church, or mandir, Hindu, Sikh, and then all different religious tradition, then Jain temple. Whenever I have opportunity, I pay. With this sort of belief, I also pay Jerusalem, Jew, Muslim, and ancient Christian, like that. So, the religious harmony is very essential. There is real great potential, religion, all the major religious tradition to build peaceful world, happy world. So that's why number two commitment. And number three commitment, I am Tibetan. And main and most important, the 6 million, 6, 7 million Tibetan trust me. I have some responsibility. And with that, nowadays, among the Chinese also, great number of Buddhists, they also used to trust me. Therefore, my main concern regarding Tibet, the political, I already retired. And then Tibetan culture, our knowledge, which come from India. Now I notice, you see, the Buddhist knowledge which we kept over 1,000 years seems to be really complete and very deep. So now, these days, when I met Buddhist brothers, sisters from different Buddhist country, I say our knowledge, you see, seems quite useful when we discuss with them. Since, so I have many the good friends from Burma, from Thailand, and Sri Lanka, so on, Cambodia, Laos. You see, they are following Pali tradition. The wonderful Pali tradition is the basis of Buddha Dharma. Wonderful. But they, say, not much sort of pay attention for logic study, Sanskrit. So sometimes I jokingly telling some of my Buddhist brothers, sisters from these Buddhist country who only follow a Pali tradition. So sometimes I jokingly telling them, "You have no teeth. If the subject, some hard subject come, then just you have to swallow." Sanskrit teeth. Oh. Then analyze, analyze, analyze. So therefore, now Buddhist brothers, sisters in different parts of the world, I think should pay more attention about logical approach. That is important. Buddha himself, you see, expressed to us, ཨ་སེ། What I taught you, you should not sort of just accept with belief. No, you analyze, you study, analyze. Then if you find some, how to say, sound reasons, sound basis, then you accept. Buddha himself, you see, told us. དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། Very scientific way thinking. He emphasizes analyze. Analytical meditation is very important. So we Tibetan Buddhist tradition, so we really kept the 8th century Shantarakshita from Nalanda. He himself, great logician. His writing some logical text still we study. So these Tibetan knowledge I really found very, very helpful to preserve. And for that, Tibetan language is very useful because translation started in 8th century, mainly 8th century. Shantarakshita told Tibetan king, "Since you have your own language, so instead of study Sanskrit, you should translate all these texts." So now, gradually, over 300 volumes, all translated. Vinaya, these mainly Pali. Then the Madhyamika or Pramana, these mainly Sanskrit. So therefore, the Tibetan knowledge seems to be very important, useful. And then Tibet, usually see people say, roof of the world. So look, major river which cover from China up to Pakistan. Major river, their original source, Tibetan plateau. So now, within my lifetime, in my early period, some mountain around Lhasa, more snow. Then decade by decade, less, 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 less. So the environment now problem, global warming, very important. So we should pay more attention about global warming and ecology. So my commitment is try to preserve Tibetan ecology without much taking special care. Some Chinese leaders also, you see, paying more attention. Very good. So now, the text, Nagarjuna's writing. I'm thinking, you see, the Nagarjuna's main student, Aryadeva, in his writing, some I cannot translate in English. བསོད་ནམས་མིན་པ་དང་པོར་ཟློག། བར་དུ་དག་ནི་ཟློག་པར་བྱེད། ཐ་མར་ལྟ་ཞིག་ཀུན་ཟློག་པ། དེ་ཤེས་དེ་ནི་མཁས་པ་ཡིན། བཞི་བརྒྱ་པའི་ནང་ལ་དེ་གསུངས་འདུག་བ། བྱས་ཙང་ཀ་དེའི་ཨ་འདྲ་དེ་རིང་དེ་ཨ་འདྲ་ཞུ་ཡ་དེ་བསོད་ནམས་མིན་པ་དང་པོར་ཟློག་ཟེར་དེ་རེད། ཅིག་བསོད་ནམས་མ་ཡིན་པའི་ལས། མདོར་ན་མི་དགེ་བཅུ་དང་། མི་དགེ་བཅུའི་སྒང་ལ་ཨེ་ནི། མངོན་མཐོ་ཁྱད་པར་ཅན་སྒྲུབ་ཡག་གི་ཨེ་ནི། རྒྱུ་ལྔ་བྱས་བྱས། དྲུག་བྱས་བྱས་16། མངོན་མཐོ་སྒྲུབ་པའི་ཆོས་16། འོ་ད་དེ། མི་དགེ་བཅུ། ད་ང་ཚོ་ཡོངས་གྲགས་བྱས། དེའི་སྒང་ལ་ཡ་ཨེ་ནི། ཆང་མི་འཐུང་བ། དེ་ནས། ཅིག་ལོག་འཚོ་མི་བྱེད་ཡ། ཅིག་གཡོ་སྒྱུ་བྱས་ནས། ཅིག་ཨེ་ནི་ལྟོ་གོས་མཐུན་རྐྱེན་བསྒྲུབས་ནས་བྱས་ན་ཨེ་ནི་ཁོ་ལོག་འཚོ་ཆགས་ཀྱི་ཡོད་རེད། དེ་འདྲས་མེད་པ། ཨེ་ནི་ཅིག་རྣམ་པར་མི་འཚེ་བ། འབུ་སྲིན་ཚུན་ཆད་ལོག་ལ་ཅིག་འཚེ་བ་བྱེད་ཡ་རོ་དེ་འདྲས་མི་བྱེད་ཡ། དེ་ནས་གུས་པས་སྦྱིན་པ། ང་ཚོ་ཅིག་དེ་རིང་ཁ་སང་ད་དབུལ་ཕོངས་མང་པོ་ཞེ་པོ་ཅིག་འདུག་བ། སྐྱོ་པོ་ཞེ་པོ་དེ་འདྲས་སྙིང་རྗེ། ད་ཁོར་ཡུག་གི་གནས་སྟངས་དང་། ཨ་ནི་དཔལ་འབྱོར་གྱི་གནས་སྟངས་དང་། ད་དེ་རིང་ཁ་སང་ནད་ཡམས་ཀྱི་གནས་སྟངས་དེ་འདྲས་ཀྱི་ཐོག་ནས་ད་མི་སྐྱོ་པོ་ཅིག་གིས་ད་མུ་གེས་ཤི་ཡག་གི་ཉེན་ཁ་ཡོད་པ་དེ་འདྲས་མང་པོ་འདུག་བ། ས་དེ་ཚོར་ཡང་ག་ཚོད་ཐུབ་ཐུབ་ཀྱི་ད་ཕ་གིར་རོགས་བྱས་ནས་གུས་པས་སྦྱིན་པ། དེ་ལ་སྦྱིན་པ་སྦྱིན་དུས་ཙ་ནས། ཅིག་དམན་པ་ལ་བརྟེན་ནས། དེའི་དེ་བས་སྐྱོ་པོ་ཞིག་ལ་བལྟས་བྱས་མར་སྦྱིན་པ་མ་ཡིན་པ། དེའི་དེ་ལས་བརྩེ་བ་བྱས་གུས་པ་བྱས་ནས་ཨེ་ནི་སྦྱིན་པ་སྦྱིན་ཡག་གུས་པས་སྦྱིན་པ། ཨེ་ནི་ཅིག་མི་ཉམ་ཐག་པ། ཨེ་ནི་རྒན་རྒོན། ད་ག་ནང་བཞིན་ཅིག་ཉམ་ཐག་པ་དེ་འདྲ་ལ་ཡ་ཨེ་ནི་མཆོད་འོས་མཆོད་པ། ཨེ་ནི་གཞན་ཡང་ཡོན་ཏན་ཅན། འོ་དེ་འདྲ་ལ་ཡ་སྤྱི་སེམས་ཡོད་བསྡད་པ་དེ་ཚོའི་གྲས་ལ་ཨེ་ནི་མཆོད་འོས་མཆོད་པ། དེ་ནས་ཀུན་ལ་སེམས་སྙོམས་པའི་བྱམས་པ་སྒོམ་པ། འོ་ད་འདི་16་དེ་མངོན་མཐོ་སྒྲུབ་པའི་ཆོས་16་ཟེར་ཡ་དེ། བསོད་ནམས་དམན་པ་དང་པོར་ལྡོག་ཟེར་ཡ་དེ་ད་འདི་རེད། འདི་བྱས་ན་ཨེ་ནི། ང་ཚོ་ཚེ་ད་ག་རང་ཆ་བཞག་ནས་ད་ཨེ་ནི་ཅིག་མི་དགེ་བཅུ་འདི་སྒང་ལ་ཆོས་དྲུག་པོ་འདི་བསྣན་བྱས་མངོན་མཐོ་སྒྲུབ་པའི་ཆོས་16་འདི་ཉམས་ལེན་ཡག་པོ་བྱས་པ་ཡིན་ན་མི་ཚེ་ད་ག་རང་ཡིན་ནའི་སོ་སོ་ཚེ་རིང་བ། ཨེ་ནི་ལོངས་སྤྱོད་ཆེ་བ། ཨེ་ནི་གང་ལྟར་ག་ཚོད་རེད། མི་ཀུན་གྱིས་ཨེ་ནི་གྲོགས་པོ་བྱེད་ཡ། གྲོགས་པོ་ག་ཚོད་གྲོགས་པོ་ཆགས་ཡ། དགའ་མོས་བྱེད་ཡ། འོ་དེ་ཚོ་གྲས་ད་གསུང་གི་ཡོད་རེད། འོ་ད་འདི་མངོན་མཐོ་སྒྲུབ་པའི་ཆོས་16་ཟེར་ཡ། བསོད་ནམས་དམན་པ་དང་པོར་ལྡོག་ཟེར་ཡ་ད་འདི་བྱས། ད་དེ་རོབ་ཙམ་ཞིག་ལབ་ན། བར་དུ་བདག་ནི་ལྡོག་པར་བྱེད་ཟེར་ཡ་དེ་ཨེ་ནི་བདག་ཏུ་འཛིན་པ་དེ། ད་བདག་ཏུ་འཛིན་པ་ལ་རང་གཅེས་འཛིན་གྱི་འབྲེལ་བ་གཅིག་ཡོང་གི་འདུག་ག། ད་འདི་ཨེ་ནི། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བའི་བློ་ཡིས་མཐོང་གྱུར་ཞིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་ནས་དབུ་མ་འཇུག་པའི་ནང་ལ་གསུངས་ཤག། འོ་ད་དེ་འདྲས་ཀྱི་ང་རང་ཚོའི་བློ་ལ་ཡ། དཔེར་ན་ང་རང་ཚང་མ་ལ། དཔེར་ན་ང་ཡི་ལུས། ང་ཡི་སེམས། བྱས་ནས། ད་དེ་ལུས་དང་སེམས་ཟེར་ང་ཚོ་དེ་ང་ཡི་ལུས་ཟེར་ནས་ལག་པ་འཇུ་ཡ་ཡོད་པ་བྱས། ང་ཡི་སེམས་ཟེར་ནས་གཅིག་པུ་གི་བདེ་སྡུག་གི་ཚོར་བ་དཔེ་རྣོན་པོ་ཅིག་ཡོད་པ་བྱས། དེ་ལུས་དང་སེམས་དེ་ངའི་རེད་ཟེར་གྱི་ཡོད་རེད་པ། འོ་ད་ང་དེ་ག་པར་འདུག་ག། ང་ཡི་ལུས་ང་ཡི་སེམས་ཟེར་ནས་ཞེ་པོ་ཞིག་ཨེ་ནི་ལུས་ངག་ཡིད་གསུམ་བདག་པོ་རྒྱག་མཁན་གྱི་ང་ཞིག་འདུག་ག། ང་དེ་ག་པར་འདུག་ག། རེད་ན། བྱས་ཙང་ག་ད་འདུག་སེ་ཕར་རྩད་གཅོད་བྱས་ཡོང་དུས་ཙ་ནས་ཨེ་ནི། ང་རང་ཚོ་ད་གང་ལྟར་དེ་རེད། ཤེས་རབ་སྙིང་པོའི་ནང་ལ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་གསུངས་ཡ་ད། ནམ་རྒྱུན་ང་རང་ཚོ་མང་ཆེ་གིས་སྔགས་ཀྱི་ཆོ་ག་འདྲ་འདོན་བསྡད་ཀྱི་ཡོད་རེད་པ། ཨོཾ་སྭ་བྷཱ་ཝ་ཤུདྡྷ། སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཟེར་ནས་གཉིས་བྱས་ཡོང་གི་འདུག་ག། ཨོཾ་ཟེར་དེ་ཨ་ཨུ་མ་གསུམ། ཨ་ཨུ་མ་གསུམ་འདུས་པའི་ཡི་གེ་བྱས། ཨོཾ་ཟེར་དེ་དེས་ལུས་ངག་ཡིད་གསུམ་དེ་མཚོན། ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་དེ་གཉིས་མེད་དེ་བས་གཅིག། ཨོཾ་སྭ་བྷཱ་ཝ་ཤུདྡྷ། ཨོཾ་ཞེས་སྭ་བྷཱ་ཝ་ཤུདྡྷ་རང་བཞིན་མེད་པ། ད་དེ་ནས་ང་ཡི་ལོངས་སྤྱད་བྱའི་ལུས་ངག་ཡིད་གསུམ་གྱིས་མཚོན་པའི་ ད་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་འདི་ཚང་མ་ལོ། ཨ་ནི་སརྦ་དྷརྨ་སུ་བྷ་ཝ་ཤུདྡྷོ་ཧཾ། སརྦ་དྷརྨ་སུ་བྷ་ཝ་ཤུདྡྷོ། འདུག་ག། ང་རང་བཞིན་མེད་པ། ང་བཙལ་ན་རྙེད་མེད་དེ་ངས། ང་དེ། ངའི་ལུས་ངའི་སེམས་ཟེར་ནས་དེ། དེ་ལུས་དང་སེམས་ལ་ཕར་བརྟེན་བསྡད་མཁན་ཅིག་གིས་བརྟེན་སའི་ལུས་དང་སེམས་དེ་ཕར་བཙལ་ན་རྙེད་མེད་བསྡད་པ་ཅིག་ཆགས་ཡོང་གི་འདུག་ག། བྱས་ཙང་ཀ། འོ་དེ་འདྲ་ཡིན་དུས། ང་ཚོ་ཆོ་ག་དེ་ནང་ལ་ཆོ་ག་དེ་འདྲའི་ནང་ལོགས་ལ་ཡོང་གི་འདུག་ག། རང་དང་ཚོགས་ཞིང་གི་ལྷ་དང་དེ་དག་ལས་གཞན་པའི་ཆོས་ཐམས་ཅད་བརྟེན་ནས་བཏགས་པ་ཡིན་པའི་ཕྱིར། ཨ་ནི་རྟག་ཆད་ལ་སོགས་པ་མཐའ་བཞི་དང་བྲལ་བ་ལྟ་བའི་རང་བཞིན་སྟོང་པ་ཉིད་དུ་གྱུར་ཟེར་ནས་གསུངས་བཞག་པ་ད་འདི་རེད། བྱས་ཙང་འོ་འདུག་བྱས་ནས་ད། ག་སོགས་རེད་བུ་གའི་ཨ་འཐས་ཀྱི་འཛིན་པ་དེ་སྟོང་ཉིད་བསྒོམས་ནས་འཛིན་པ་དེ་ཕར་ལྡོག་ཡག་བྱས། ཨ་ནི་ཨ་འཐས་ཀྱི་འཛིན་པ་ཇི་ཙམ་ཆུང་རུ་ཕྱིན་པའི་ཚོད་ཀྱིས་ཨ་ནི་ཆགས་སྡང་གི་བློ་དེ་ཉུང་རུ་འགྲོ་ཡག་བྱས། དེ་རིང་ཁ་སང་quantum physics་བཤད་མཁན་ཚོས་དོལ་རྒྱལ་དེ་བཤད་ཀྱི་འདུག་ག། Quantum physics་ཅིག་བུ་གའི་སློབ་སྦྱོང་ཅིག་ཚོར་བ་ཡོད་པ་ཞིག་ཡོང་དུས་ཙང་ནས་ཨ་ནི་འོ་བུ་གའི་ཨ་ནི། ཅིག་ཨ་འཐས་ཀྱི་འཛིན་པ་དེ་ཡུལ་བཟང་ངན་ད་དེའི་དེ་གི་ལས་ཨ་འཐས་ཀྱི་འཛིན་པ་དེ་ཉུང་རུ་འགྲོ་གི་ཅེས་ཟེར་གྱི་འདུག་ག། ད་དེ་ང་ཚོ་གཞུང་ནང་ལ་སོང་ཡ་ད་ཏག་ཏག་ཆགས་བསྡད་ཡོད་རེད། ཚུལ་མིན་ཡིད་ཆགས་སྡང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ལ་བརྟེན་ནས་ཡོང་གི་ཡོད་པ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་ཨེ་ནི། བདེན་འཛིན་གྱི་སྤྲོས་པ་ལས་ཡོང་གི་ཡོད་པ་ཟེར་ད་དེ་གསུངས་བཞག་དེ་གསལ་པོ་ཤར་རེད་ཤག། དེ་ནི་གང་ལྟར་ནང་ཆོས་ཀྱི་ལྟ་གྲུབ་ཀྱི་སེམས་ཁམས་རིག་པ་དང་ལྟ་གྲུབ་ཀྱི་ཐོག་ནས་བཤད་ཡོང་དུས་དེ། ཆོས་ཀྱི་ད་ཆོས་དང་འབྲེལ་ནས་ཆོས་ཀྱི་ལྟ་གྲུབ་ཟེར་ནས་བཤད་ཀྱི་ཡོད་རེད་མ་གཏོགས་ཡང་ནང་པ་མེད་མཁན་གཅིག་གིས་དེ་བསམ་བློ་བཏང་ན་ཁོ་ཕན་ཐོགས་རོགས། འོ་དེ་འདྲ་ཅིག་རེད། བྱས་ནས་འོ་ད་དབུ་མ་རིན་ཆེན་ཕྲེང་བའི་སྒོ་དེ་མངོན་དུ་གྲུབ་པའི་ཆོས་16་ཟེར་ད་དེ་ང་ཚོ་ད། ད་ང་གཅིག་དང་གཉིས་མ་ཞུ་དགོས་ཡ་སྐད་མི་འདུག། ད་ག་འགྲིག་བྱས། འདི་ནི་ཆོས་རྣམས་གསུམ་དུ་བཤད། ཆོས་འདི་དམྱལ་བ་ཡི་དྭགས་དང་། དུད་འགྲོ་དག་ལས་རྣམ་གྲོལ་ཞིང་། ལྷ་དང་མི་ཡི་ནང་དག་ཏུ། འདོད་པའི་རྒྱལ་སྲིད་རྒྱས་པ་ཐོབ། བསམ་གཏན་ཚད་མེད་གཟུགས་མེད་ནི། ཚངས་སོགས་བདེ་བ་མྱོང་བར་བྱེད། དེ་ལྟར་མངོན་མཐོའི་ཆོས་འདི་དང་། དེ་ཡི་འབྲས་བུ་མདོར་བསྡུས་པའོ། ད་མངོན་དུ་གྲུབ་པའི་ཆོས། སྤྱིར་མི་དགེ་བཅུ། དེའི་སྒང་ལ་ཡང་ཨེ་ནི་ཆོས་དྲུག་ཏུ་གནས་ནས། མངོན་དུ་གྲུབ་པའི་ད་ཆོས་16་ཟེར་དེ་རེད། འོ་ད་དེ་ང་ཚོ་ཉིན་རེ་བཞིན་དུ་ཅིག་སྐྱ་སེར་ཕོ་མོ་ཆོས་ཡོད་མེད་ཁྱད་ཡོད་མ་རེད། ད་གང་ལྟར་སུ་ཡིན་ནའི་ཡ་རབས་བྱེད་དགོས་བྱུང་ན་ད་དེ་གལ་ཆེན་པོ་འདུག་ག། འོ་ཡ། ད་ག་པར་སླེབས་སོང་། ཆུ་ཚོད་ག་པར་སླེབས་སོང་། ད་ག་ཚོད་རང་འདི་ཆུ་ཚོད། ག། ག། ད་ག་ཚོད་སླེབས་སོང་། ག། ག་རེ་ཟ། ཆུ་ཚོད་9་པ་ཟིན་འགྲོ་འདུག་སྐར་མ་10་འདུག། 9་པ། ད་9་པ་ཟིན་རྒྱུ་རེད། ཆེན་དེ། I enjoy tea. You visualization and enjoy tea. According some, what's the, ecologist, the global warming, decade by decade, increasing. So within next few decades, it may reach these rivers reduce, and the green land eventually become desert. Within next few decades, it is possible. Some scholars say that. So we should pay more attention about ecology. That's very important. Then, as my number one commitment for happier humanity, so we must build. You see, whenever we find disagreement, not touching weapon, think, reason, and mutual respect, and through dialogue. So I usually used to telling this 21st century should be century of dialogue. Whenever we have some disagreement, sit down and talk. Keep in your mind their interest and my interest and the mutual interest, mutually agreeable solution. Through that we try to find solution. So now weapon no use. So this world eventually should be demilitarized world. That's very important. So now, this first time, I'm hoping, you see, from time to time, we can meet through this way and talk. And eventually, we can arrange, you see, some sort of method to take questions. So, the physically now there's a distance, but with this kind of sort of the instrument, you see, we can discuss. Okay. So, now, goodbye or good night. See you again tomorrow. Thank you.